མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་ལྷན་རྒྱས། ཁྱེད་ཚོ་བདེ་མོ། ང་སང་ཉན་པོ་ཡིན། དེ་རིང་ཡང་ཨ་ཕོ་ལུག་རྫིའི་མཚན་ལམ་རིང་མོ་གི་ནང་ང་། རྩོམ་པ་པོ་ཀརྨ་ཁྲག་ལགས་ཀྱིས་བརྩམས་ནོ་གི་བརྩེ་དུང་གི་དམྱལ་ཁམས་འགྲིམ་པའི་ལོ་རྒྱུས་རིང་མོ། དམར་ཁྲག་གི་ཞི་བདེ། ལེའུ་13པ། གྱེར་འདོན་ཟིག་རྒྱུ་ཡིན། ཁ་པར་འདར་བྱུང་། སུ་ཞིག་གི་ཁ་པར་བརྡ་འཕྲིན་ཡིན་ནམ་སྙམ། ཁ་པར་བྲེལ་མྱུར་གྱིས་བླངས་ནས་ལྟ་དུས། ཝང་ཏེ་ཡི་འཕྲིན་ཐུང་ཞིག་ཐོན་འདུག། དབྱིན་ཡིག་གི་མིང་འདི་ནི་ངའི་ཁ་པར་ནང་དུ་ཉར་བའི་ཁྱོད་ཀྱི་མིང་ཡིན། དེའི་དོན་ནི་རྨ་ཁ་ཞེས་པ་ཡིན། ཐེ་ཚོམ་ཞིག་གམ་བྲེལ་འཚུབ་ཞིག་སྐྱེ་བཞིན་ཁྱོད་ཀྱིས་བསྐུར་བའི་འཕྲིན་ཐུང་ལ་བལྟས། སྙིང་ཉེ་ལགས། གནངས་ཉིན་ང་རང་ཕྱིར་ཕ་ཡུལ་ལ་འགྲོ་རྒྱུ་ཡིན། ཁྱོད་ཀྱི་བྱ་བ་ཐམས་ཅད་ཡར་འགྲོ་ཡོང་བའི་སྨོན་འདུན་དང་། ཁྱོད་རང་བདེ་ཞིང་སྐྱིད་པའི་སྨོན་ལམ་འདེབས། འདི་ནི་ཁྱོད་ཀྱིས་ང་ལ་བསྐུར་བའི་ཆེས་མཐའ་མཇུག་གི་འཕྲིན་ཐུང་ཡིན་ཀྱང་སྲིད། ཕྱིར་ཁྱོད་ལ་འཕྲིན་ཐུང་ཞིག་འབྲི་ཡོད་མོད། མཇུག་མཐར་བསྐུར་མ་ཐུབ། ཐ་ན་ཁ་གཡང་ཙམ་གྱི་འཕྲིན་ཐུང་ཞིག་ཀྱང་ངས་ཁྱོད་ལ་བསྐུར་མེད། རྒྱུ་མཚན། ངས་ཁྱོད་རང་རྩ་བ་ནས་བརྗེད་རྒྱུའི་སེམས་ཐག་བཅད་པའི་ཉིན་དེ་ནས་བཟུང་། ངས་ཁྱོད་རང་འཇིག་རྟེན་འདི་ནས་བུད་སོང་བའི་སེམས་པ་བཟུང་ཡོད། དོན་དངོས་མང་བོ་ཞིག་ལྡོག་ཐབས་མེད་ན་ཡང་། ངས་རང་མགོ་རང་གིས་གཡོགས་ནས། རང་ཉིད་ཀྱང་རློམ་དཀའ་བའི་ཁྱོད་ལ་བཅངས་པའི་བརྩེ་དུང་དེ་ཉིད། ཉི་མ་བཞིན་ཡལ་རྗེས། འཆི་བ་བཞིན་ཕྱིར་ཡོང་མེད་པའི་གྲས་སུ་བརྩིས་ཡོད། དེ་བས་ད་ནས་བཟུང་ངས་ཁྱོད་ལ་འཕྲིན་ཐུང་མི་བསྐུར་ལ། དུས་ད་ནས་བཟུང་ངས་ཁྱོད་ལ་ཁ་པར་མི་གཏོང་། འདི་ནི་ངས་ཁྱོད་རང་བརྗེད་པར་བྱེད་པའི་ཐབས་ཤེས་ཡང་དག་ཡིན། ཁྱོད་མ་བརྗེད་ན་ངས་ཟ་འཐུང་གི་བྲོ་བ་མི་རྙེད། ཁྱོད་མ་བརྗེད་ན་ངས་བྱ་ལས་ལ་སེམས་ཤུགས་མི་གཏོད། ཁྱོད་མ་བརྗེད་ན་ངའི་འགྲོ་འདུག་ལ་རང་དབང་མི་འདུག། ཁྱོད་མ་བརྗེད་ན་ངའི་བྱ་སྤྱོད་ལ་གང་འདི་མེད་གི། བདེ་མོ་བྱོས། གནངས་ཉིན་ཁྱོད་པེ་ཅིན་དང་གྱེས་འདུན་ཡོད་ན། ངས་ཁ་རོག་གེ་མྱིག་ཁ་ནས་ཁྱོད་ལ་བདེ་མོ་འཇོག། ངས་ཁ་རོག་གེ་ཤོག་ངོས་འདི་ནས་ཁྱོད་ལ་སེམས་གཏམ་བཤད། སྔོན་ཆད་ཁྱོད་དང་ལྷན་དུ་ཡོད་དུས་ངའི་སེམས་སྐྱིད་པོ་ཡོང་ཐལ། ཁྱོད་དང་མཉམ་དུ་གནས་དུས་ངའི་སེམས་བདེ་བར་གནས་ཐལ། ཁྱོད་དང་འགྲོགས་པའི་དུས་ཀྱི་སྐད་ཅིག་མ་རེ་རེས། ང་ལ་བདེ་དགའ་ཞེས་པའི་ཐ་སྙད་འདི་རྟོགས་སུ་བཅུག་ཐལ། ཁྱོད་ཀྱིས་གཉོམ་ཆུང་གི་ཕྲག་གོང་ལ་ལག་པ་བཞག་པ་རེ་རེ། ཁྱོད་ཀྱི་ཕྲ་མཉེན་གྱི་སྐེད་པ་ནས་དལ་མོས་བཙིར་བ་རེ་རེ། ཐོད་པ་དང་ཐོད་པ་གཏུགས་ནས་མ་འོངས་པའི་འདུན་པ་གླེང་བ་རེ་རེ། ལག་པ་དང་ལག་པ་སྦྲེལ་ནས་གྲོང་ཁྱེར་གྱི་མཚན་ལྗོངས་ཉུལ་བ་རེ་རེ། སེམས་པ་དང་སེམས་པ་མཐུན་ནས་རྒྱང་རིང་ལ་སྨོན་པ་བཏང་བ་རེ་རེ། ཁ་རྩེད་དང་ལག་རྩེད་བྱས་ནས་བྱིས་དུས་ལ་ཕྱིར་དྲན་བྱས་པ་རེ་རེ། ཕྲག་དོག་དང་བཀའ་ལོག་དབང་གིས་མཛའ་བརྩེ་ཡི་ཚིག་སྣོན་བརྒྱབ་པ་རེ་རེ། རེ་རེ་ནས་རེ་རེ། རེ་རེ་བཞིན་དྲན་ཡོང་། ཕྱིར་དྲན་དང་ན་ཟུག་གི་བར་ན་འཕྱོ་བའི་སེམས་པ་འདི། ད་ལྟ་ཅུས་ཞན་ཆུའི་ཟམ་ཕྲན་གཡས་ན་ཁེར་རྐྱང་གིས་འཚོ་བཞིན་ཡོད། ཡོད་ཚད་སོང་ཚར་བའི་ཤུལ་ན། ངས་ད་དུང་ཅི་ཞིག་འཚོལ་བཞིན་པ་ནི་ཁེར་རྐྱང་དང་སྡུག་ཡུས་ཡིན་པ་འདྲ། ཁར་སང་ཁྱོད་ཀྱང་ཕྱིར་ཕ་ཡུལ་དུ་བུད་ཐལ། ཁར་སང་སྔ་མོར་ང་ཐེ་ཚོམ་ཞིག་གི་ཁྲོད་ན་ཡུན་རིང་ལུས་རྗེས། ཁར་སང་སྔ་མོར་ངས་འདང་མང་བོ་མང་བོ་ཞིག་བརྒྱབ་རྗེས། པེ་ཅིན་ཏུང་ཡོན་འགྲམ་གྱི་ཚོང་ཁང་ཆེན་པོ་དེར་སོང་ནས། ཁུག་མ་ཆུང་ཆུང་སྙིང་གི་དབྱིབས་ཅན་ཞིག་དང་། སྟོད་ལྭ་ལྗང་ཁུ་ཕར་ཐུང་ཞིག་ཉོས་ཏེ། ང་མེ་འཁོར་འབབ་ཚིགས་སུ་བརྒྱུགས་པ་ཡིན། ང་ཐོན་དུས་གྲོགས་མོ་དེས་ཁྱོད་རང་བསྐྱལ་ནས་ཐོན་འདུག་གྲོགས་མོ་དེས་སྐྱེས་མའི་འཛིན་བྱང་ཞིག་ཡོད་པ་ང་ལ་བྱིན་ནས། ཁྱོད་ཀྱིས་སྤྱོད་ཟེར། ངས་ཁྱོད་ཀྱིས་ཁྱེད་ལ་བརྒྱུ་བའི་སྒམ་དེ་ཁུར་ནས་མེ་འཁོར་ནང་ལ་བསྐྱལ། སྒམ་དེ་ཐེམ་དུ་འཇོག་སྐབས། མཉམ་མ་བཞག་པའི་ངང་ངའི་ལག་པ་ལྕགས་ནག་གི་འཛེར་མ་ཞིག་ལ་ཐོགས་ནས། ཐོག་བཤད་དང་མཉམ་པའི་རྨ་ཁ་ཟབ་མོ་ཞིག་བཞག་སོང་། མེ་འཁོར་འགྲོ་བ་ལ་ད་དུང་སྐར་མ་10་འདུག་ངེད་གཉིས་མེ་འཁོར་འགྲམ་གྱི་ལྕགས་ཐམ་དེའི་སྟེང་ནས་བསྡད་དེ། ངས་ད་ནངས་ཁྱོད་ལ་ཉོས་པའི་ཁུག་མ་ཆུང་ཆུང་སྙིང་གི་དབྱིབས་ཅན་དེ་ཁྱོད་ཀྱི་སྐེ་རུ་བསྐོན་སྐབས། ཁྱེད་ང་ལ་ཁུག་མ་ཞིག་དྲན་རྟེན་དུ་ཉོ་དོན་ཅི་ཡིན། དེ་ལ་རྒྱུ་མཚན་ཡོད་དམ། མེད། རྒྱུ་མཚན་ཅི་ཡང་མེད། ཨོ། དེ་ནས་ཁྱེད་ངའི་ལག་པའི་སྟེང་གི་རྨ་ཁ་དེ་མཐོང་སོང་། འཚབ་འཚུབ་ངང་ཅི་བྱུང་འདྲི། ཁྱེད་རང་གི་ཁུག་མའི་ནང་གི་མཛུབ་སྦྱར་ཞིག་བླངས་ནས་ངའི་ལག་སྟེང་གི་རྨ་ཁར་སྦྱར་ཞིང་། ཁྱེད་ངའི་སྐེ་ཁུག་ཏུ་སེམས་ཆུང་ངང་འོ་ཞིག་བྱས་ནས། ངའི་སེམས་ཁོང་གི་རྨ་ཁར་སྦྱར་རྗེས། ཁྱོད་བུད་ཐལ། ཁྱེད་ང་ལ་བཤད་རྒྱུ་ཞིག་ཡོད་ཟེར་མོད། མཇུག་མཐར་མ་བཤད་ཐལ། གོ་ཐོས་སུ། ཁྱོད་ཕྱི་རྒྱལ་ལ་འགྲོ་རྒྱུ་རེད་ཟེར། བདེན་མི་བདེན་མི་ཤེས། ཁྱེད་ང་ལ་ཅི་ཡང་མ་བཤད་ཐལ། སེམས་གཏིང་གི་རྨ་ཁའི་ན་ཟུག་ལྷོད་མ་མྱོང་། དེ་རིང་ལག་སྟེང་གི་རྨ་ཁ་དེ་ཧ་ཅང་ཚ་ཞིང་། ཁར་སང་ལས་དམར་ནག་ཏུ་འགྱུར་འདུག་ངའི་ལག་པ་གཡོན་པའི་སྟེང་ན་སུ་ཞིག་གི་སེན་མོས་བྲད་པའི་ཤུལ་ཡོད། ཁྱོད་ཁོང་ཁྲོ་ལངས་ནས་ང་ལ་སེམས་ཚེགས་བྱས་པ་དེ་དྲན་ནམ། རྨ་ཁ་འདི་སེམས་ཤུགས་དེའི་གོང་དུ་བཞག་ཡོད། འདི་ལྟར་ངོ་མ། ངའི་ལུས་ཕུང་ཕྱི་ནང་ཡོད་ཚད་ཁྱོད་ཀྱིས་བཞག་པའི་རྨ་ཁས་གང་འདུག་ཐེངས་འདིའི་རྨ་ཁ་ཧ་ཅང་ཟབ། སྨན་ཁང་དུ་ཐེངས་གཅིག་འགྲོ་དགོས་ན་ཡང་སྲིད། ཨ་ཨ། ངོ་མ་ན་ཟུག་འདུག་ཡིན་ཡང་སེམས་པའི་ན་ཟུག་ལ་བསྡུར་ཐབས་མི་འདུག་ཤི་ཡང་མིག་བཙུམ་ཐབས་མེད་པའི་དོན་ཞིག་ནི། གསོན་ཀྱང་སྐྱིད་སྣང་སྐྱེ་མི་ཐུབ་པའི་དོན་ཞིག་ནི། ཁྱོད་ང་ལ་མ་དབང་བའི་བྱ་ལས་རྐྱང་རྐྱང་མིན་ལ། ཁྱོད་ཀྱིས་ངོ་ཙམ་ཡང་ཐུག་མ་མྱོང་བའི་སྐྱེ་བ་ཞིག་གི་ཆེད་དུ་ང་དོར་བ་དེ་རེད། འདི་ནི་ངའི་སེམས་ལ་མི་ཚེ་གང་བོར་སེལ་ཐབས་མེད་པའི་རྨ་ཁ་ཞིག་ཡོད། ཕྱི་རྒྱལ་ན་ཡོད་པའི་དངོས་དོན་དེ་རྐྱང་རྐྱང་ཙམ་གྱི་ཆེད་དུ། ཆེས་ཉི་ཟླ་བཞིན་མཛའ་བའི་འུ་གཉིས་ཁ་ཁར་སོང་ཞིང་། ཆེས་འོ་ཆུ་བཞིན་འདྲེས་པའི་འུ་གཉིས་སོ་སོར་བཏང་། རེད་དེ། ད་ནི་འཁང་ར་དང་སྡུག་དམོད་བྱེད་སྐབས་མིན་ལ། ཚར་སོང་བ་དེ་ཕྱིར་དྲན་དུ་བསམ་ནས། འབྱུང་སྲིད་པ་དེ་ལ་བསམ་གཞིག་དང་། རང་ཉིད་ལ་དབང་སྲིད་པ་གང་ཞིག་འཚོལ་སྙེག་བྱེད་རྒྱུ་དེ་རེད་མོད། ང་ངོ་མ་ཐང་ཆད་གི། སྡུག་ལ་ཚར་རྒྱུ་མེད་རུང་སྙིང་རྗེ་ཞིག། ངོ་མ་རེད། དྲན་དྲགས་པས་དྲན་པ་དེ་གོམས་སྲོལ་ཞིག་ཏུ་འགྱུར་བཞིན་འདུག། སྐྱོ་དྲགས་པས་སྐྱོ་བ་དེ་ཡང་རྒྱུན་ལྡན་ཞིག་ཏུ་འགྱུར་བཞིན་འདུག། སྡུག་དྲགས་པས་སྡུག་བསྔལ་དེ་སྡུག་བསྔལ་ཙམ་དུ་འགྱུར་བཞིན་འདུག། འདི་ལྟར་ཡོད་ཚད་འགྱུར་བཞིན་འདུག། སྔོན་ཆད་ཁྱོད་ཀྱི་ཆེད་དུ་རང་སྲོག་གཅོད་ཐུབ་སྙམ་པའི་ཚོར་བ་དེ། སྔོན་ཆད་ཁྱོད་མེད་ན་འཇིག་རྟེན་འདི་ནག་དུང་སེར་སྣང་བའི་ཚོར་བ་དེ། སྔོན་ཆད་ཁྱོད་ཡོད་ན་འཁོར་བ་འདི་བདེ་སྐྱིད་ཀྱིས་གྲུབ་པར་བསམ་པའི་ཚོར་བ་དེ། ཚོར་བ་དེ་དག་ད་ལྟ་རྨི་ལམ་ནས་མྱོང་བའི་དམྱལ་བ་ཚ་གྲང་གི་སྡུག་བསྔལ་དུ་བསམ་ན་འདོད། ད་ལྟ་ཨ་མས་གསུངས་པའི་ལྟོགས་སྐོམ་ལོ་ཟླའི་འདྲ་མཚུངས་ཀྱི་གཏམ་རྒྱུད་དུ་འདོད་ན་བསམ། སེམས་ཁོང་ན་དམར་ཤིག་ཤིག་གི་བཞུར་བཞིན་པའི་དུང་ཞེན་ཁྲག་གི་གཙང་བོ་དེ། ད་ལྟ་ཕམ་ཁའི་མཚོ་ནང་དུ་རིམ་གྱིས་ཡོངས་སུ་ཐིམ། ཕྱིར་ཡོང་མེད་པའི་དངོས་དོན་ལ་འཁྲེང་བ། རང་གིས་རང་ལ་བཏོན་པའི་སྡུག་བསྔལ་གྱི་གཡང་འབོད་དུ་བརྩིའོ། སྙིང་ཁོང་ན་འཇམ་ནེམ་ནེམ་གྱིས་འགུལ་བཞིན་པའི་ཆགས་གདུང་བརྩེ་བའི་མེ་ཏོག་དེ། ད་ལྟ་ཤི་ཚར་བའི་རྣམ་ཤེས་ཀྱི་རིམ་གྲོར་རློམ། ལྡོག་ཐབས་མེད་པའི་གནས་ལུགས་ལ་རྒོལ་བ། རང་གིས་རང་ལ་གནང་བའི་ལས་དབང་གི་བཙན་འཛུལ་དུ་བསམ་མོ། ཡིད་གཏིང་ན་དཀར་རྐྱང་རྐྱང་གིས་གྲུབ་པའི་བརྩེ་དུང་གི་གངས་དཀར་ལྷུན་པོ། ད་ལྟ་ཉི་མ་གྱི་ངར་ཤུགས་ཀྱི་ཀློང་ནས་བྱིན། གཡོ་འགུལ་མེད་པའི་རྣམ་ཤེས་ཀྱི་འོད་མདངས་ལ་གཏོང་བ། རང་གིས་རང་ལ་བདམས་པའི་ཡིད་འོང་གི་ནོར་འཁྲུལ་དུ་འདོད་དོ། ཁ་ཁོག་མེད་པར་དུང་དུང་གིས་མ་ཐུབ་པའི་ཡིད་འཐད་ཀྱི་ཆོས་བཟང་སྒྲོལ་མ། ད་ལྟ་གཞན་ཁྱིམ་ལ་མི་ལུས་རྩ་བའི་རྣམ་སྲས་ཀྱི་སྲས་མོ་རེད། སྐམ་པོ་གྱུར་བའི་སེམས་པ་ཞིག་ལ་ཆགས་པ། རང་གིས་རང་ལ་བཞག་པའི་ཚེ་གང་གི་རྨ་ཁ་རུ་གོ་མོ། ད་ནི་བདེ་སྡུག་གི་འཁྲུལ་སྣང་ཐམས་ཅད་འཇིག་རྟེན་མི་རྟག་པའི་ཆོས་ཉིད་ལ་སེམས་གཏད་ན་འགྲིག། ད་ནི་ཐོབ་ཤོར་གྱི་དགའ་སྐྱོ་ཡོད་དགུ་བསླུ་མེད་རྟེན་འབྲེལ་གྱི་དགོངས་པར་ངེས་སོང་ན་ཨེ། ད་ནི་ལས་དབང་གི་བདེན་པ་ལ་ཡིད་ཆེས་ཀྱི་མགོ་བོ་ནང་ལ་བཀུག་ནས། སྐྱེ་བ་སྔ་ཕྱིའི་བསགས་སྦྱང་གི་ལས་ལ་གནས་ལུགས་ཀྱི་བདེན་ཁ་བྱིན་ནས། འབད་ཀྱང་ཐོབ་ཐབས་མེད་པ་སྲིད་པའི་སྙིང་བོར་བཞག་ནས། ཐོབ་ཀྱང་སྡུག་བསྔལ་ཡིན་པ་ལེགས་བྱས་ཀྱི་མཐར་ཐུག་ཏུ་བསྒོམས་ནས། ཐ་ན་བདེན་པའི་རི་ལུང་གང་ཞིག་ཏུ་སྟོང་ཉིད་ཀྱི་ཏིང་འཛིན་ལ་གནས་ན་ཡང་འདོད། དེ་རིང་ངས་དེ་ལྟར་འདོད། བརྩེ་དུང་ཡོད་ན་མཛེས་མ་མིན་ན་ཆོག། བརྩེ་དུང་ཡོད་ན་མཛངས་མ་མིན་ན་མིན། བརྩེ་དུང་ཡོད་ན་ངས་མོ་ལ་སེམས་པ་གཏད་ཆོག། བརྩེ་དུང་ཡོད་ན་ངས་མོ་ལ་ཡོད་ཚད་ཕུལ་ཆོག། བརྩེ་དུང་ཡོད་ན་མི་དང་མིའི་བར་གྱི་བདེ་བ་གཞན་ཞིག་མྱོང་ཐུབ། བརྩེ་དུང་ཡོད་ན་ད་གཟོད་མི་དང་དུད་འགྲོ་ལ་ཁྱད་པར་ཡོད།